ཨ་ལེ་དང་པོ་ཚང་མ་ལོ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་ཚོགས་འདུའི་གོ་སྒྲིག་ཞུ་མཁན་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཚོགས་འདུ་དེ་དང་པོ་ང་ལོ་ངོ་སྤྲོད་བྱེད་དུས་ཀུན་ང་ཡོང་འདོད་ཞེ་དྲག་བྱུང་། ཡོང་འདོད་བྱེད་དགོས་ཡ་རྒྱུ་མཚན་གཅིག་དེ་ཕྱོགས་གཅིག་ནས་ཚོགས་འདུའི་གི་གླེང་གཞི་དེ་ཨ་ནི་དུས་ལ་བབ་པའི་གི་གནད་འགག་ཆེན་པོ་ཞིག་མཐོང་སོང་། གང་ལ་ཟེར་ན། ང་རང་གི་མཐོང་ཚུལ་ནང་ལོ། དེང་སང་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོ། ཨ་ནི་བོད་མིའི་རང་དབང་གི་འཐབ་རྩོད་ཐོག་ལོ། བགྲོ་གླེང་ཏོག་ཙམ་གཏིང་ཟབ་པ་དང་ལྷུག་པོ་བྱེད་ཡ་དེ་དཀོན་པོ་ཆགས་བཞག་བསམ་སོང་། དེ་འདྲ་ཡིན་ཙང་ཨ་ནི་གཅིག་གིས་དེ་རིང་བཅར་འདོད་ཞེ་དྲག་བྱུང་། ཨ་ནི་མ་རྩ་ཡུན་རིང་མོ་ནས་ངོ་ཤེས་པའི་གི་གྲོགས་པོ་དེ་མང་པོ་ཅིག་ཡང་ཐུག་ཡ་རག་གི་འདུག་ཨ་ནི་ང་རང་ཚོ་གི་བོད་མིའི་གི་རང་དབང་འཐབ་རྩོད་དེ་ཨ་ནི་གཅིག་གི་རྙོག་ཟིང་གཏིང་ཟབ་པོ་དང་མགོ་རྙོག་པོ་ཞེ་པོ་ཅིག་ཡིན་པ་དེ་ཞུ་མི་དགོས་པ་རེད། ཚང་མས་མཁྱེན་མཁྱེན་ག་ལ་རེད། དེ་འདྲ་ཡིན་ཙང་གནད་དོན་དེའི་ཐོག་ལོ་བསམ་ཚུལ་འདྲ་མི་འདྲ་མང་པོ་ཡོང་གི་རེད། ཨ་ནི་ཡོང་ཆོག་པ་ཡང་རེད། ཨ་ནི་ང་རང་བསམ་ཚུལ་བྱས་པ་ཡིན་ན། ཡོད་པ་ཡིན་ན་དགེ་མཚན་ཆེན་པོ་མཐོང་གི་འདུག་དགོས་པ་ཞིག་རེད་ཤག་བསམ་གི་འདུག་དེ་འདྲ་ཡིན་ཙང་ངའི་གི་ནམ་རྒྱུན་ནས་བོད་པའི་གི་རང་དབང་འཐབ་རྩོད་ཐོག་ལོ་བསམ་བློ་བཏང་པའི་སྐབས་ལོ་གནད་དོན་བཞི་ངས་གལ་ཆེ་དོན་ཆེ་བརྩི་གི་ཡོད། དོན་ཚན་བཞི་དེ་གཅིག་ནི་བོད་ནང་གི་ཆབ་སྲིད་དང་མི་མང་གི་གནས་སྟངས། གཉིས་པ་དེ་རྒྱ་ནག་གི་ཆབ་སྲིད་དང་སྤྱི་ཚོགས་ཀྱི་གནས་སྟངས། གསུམ་པ་དེ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་དང་ཨ་ནི་བཙན་བྱོལ་ཡོད་པའི་བོད་མི་གི་གནས་སྟངས། ཨ་ནི་བཞི་པ་དེ་རྒྱལ་སྤྱིའི་ཆབ་སྲིད་ཀྱི་འཕོ་འགྱུར་དང་གནས་བབ་དེ་ཚོ་ཞིག་ང་རང་ལྟ་བུར་ཞེས་གནད་འགག་མཐོང་གི་ཡོད། ཨ་ནི་གནད་དོན་གོང་དུ་ཞུས་པའི་གནད་དོན་བཞི་གི་གཅིག་ནང་ལོ་གཅིག་ཐོག་ལོ་ཨ་ནི་གཅིག་གི་འགྱུར་བ་འདྲ་ཅིག་ཕྱིན་པ་ཡིན་ན། འགྱུར་བ་དེ་གི་རྐྱེན་གྱིས་ཨ་ནི་གནད་དོན་ཡན་དག་གསུམ་ནང་ལ་ཡང་བོད་ཀྱི་རང་དབང་འཐབ་རྩོད་ཀྱི་གནས་སྟངས་ཐོག་ལོ་འགྱུར་བ་འགྲོ་གི་ཡོད་པ་དེ་ཨ་ནི་ང་ཚོ་འདས་པའི་ལོ་རྒྱུས་ནང་ལ་བལྟས་པ་ཡིན་ན་ཕལ་ཆེར་གསལ་པོ་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་གནད་དོན་བཞི་ནང་ནས་ཨ་ནི་ང་རང་ཚོ་བཙན་བྱོལ་ལ་ཡོད་པའི་བོད་མི་ཚོ་གི་ཐད་ཀར་ཨ་ནི་གཅིག་ཕྱི་གི་རྒྱབ་སྐྱོར་དང་རོགས་རམ་ལ་ལྟོས་མི་དགོས་པ། ང་རང་ཚོ་རང་གི་ལག་ཅིག་ཐད་ཀར་འགྱུར་བ་བཏང་ཐུབ་པ་དང་འགྱུར་བ་ག་འདྲ་བཏང་དང་མ་བཏང་ང་རང་ཚོ་ལག་པ་ལ་ཡོད་པ་དེ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་གནས་བབ་དེ་རེད། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་བོད་མིའི་སྒྲིག་འཛུགས་དེ་ཨ་ནི་གནད་འགག་ཆེན་པོ་ཞེ་པོ་ཅིག་ཡིན་པ། ཨ་ནི་འདས་པའི་གི་ལོ་མང་པོའི་ནང་ལ་རླབས་ཆེན་གྱི་བྱས་རྗེས་བཞག་ཡོད་པ་དང་ཨ་ནི་གཅིག་གྲུབ་འབྲས་ཡང་ཐོན་པ་ཅིག་གི་བྱེད་མཁན་གྱི་སྒྲིག་འཛུགས་ཅིག་ཡིན་པ་དེ། བློ་གཟུར་གནས་ཏེ་བལྟས་མཁན་ཅིག་ཡིན་ན་རྩོད་པ་མེད་པའི་གནས་ཚུལ་ཞིག་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་དེ་རིང་ངས་ཞུ་འདོད་གཅིག་ག་རེ་བྱུང་ཟེར་ན། རྣམ་པ་ཚོ་ལ་ང་རང་གི་བསམ་ཚུལ་ཐོག་ལ་བོད་མིའི་སྒྲིག་འཛུགས་དང་འབྲེལ་བའི་གི་ཨ་ནི་གཅིག་གི་ཐོག་ལ་ང་རང་བསམ་ཚུལ་གཅིག་ཞུ་འདོད་བྱུང་། དེ་ནི་དེ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་བོད་མིའི་འགོ་ཁྲིད་དང་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ སྒྲིག་འཛུགས་དེ་གི་ངོ་བོ་འཛིན་སྟངས་དེ་ཐོག་ལ་ང་རང་བསམ་ཚུལ་དེ་ཞུ་འདོད་བྱུང་། བར་ལམ་གཅིག་ནས་ངས་མཐོང་བ་ལ། ཨ་ནི་སྒྲིག་འཛུགས་དེ་གི་གནས་སྟངས་ཐོག་ལ་འགྱུར་བ་ཆེན་པོ་ཅིག་འགྲོ་བསྡད་ཀྱི་འདུག་བསམ་གྱི་འདུག་ཁ་ཕྱོགས་ཆེན་པོ་ཅིག་འགྱུར་བཞག་ཨ་ནི་ཁ་ཕྱོགས་འགྱུར་བའི་གི་རྐྱེན་གྱིས་ཨ་ནི་སྒྲིག་འཛུགས་ནང་ལ་ཨ་ནི་ཅིག་དབང་ཆ། གོ་གནས། ཨ་ནི་ཐོབ་ཐང་། ཨ་ནི་སྒྲིག་གཞི་སྒྲིག་ཁྲིམས་ཐོག་ལ་ཨ་ནི་ཅིག་གི་དཀའ་ངལ་མང་པོ་ཅིག་འཕྲད། ཨ་ནི་དཀའ་ངལ་མང་པོ་ཅིག་འཕྲད་པའི་གི་རྐྱེན་གྱིས་ཨ་ནི་ཅིག་གི་བོད་མི་སྒྲིག་འཛུགས་དེ་གི་བོད་མི་རང་དབང་འཐབ་རྩོད་ཀྱི་ཐོག་ལ་འགན་འཁྱེར་ཡག་གི་ངོ་བོ་དེ་ཨ་ནི་ཞེ་དྲག་མར་ཉམས་པ་བཟོ་ཅིག་མཐོང་གི་འདུག་དེ་འདྲ་ཡིན་ཙང་ཨ་ནི་ཅིག་གི་ད་ལྟའི་གནས་སྐབས་འོག་ལ་བོད་མིའི་སྒྲིག་འཛུགས་ཀྱི་ངོ་བོ་ཐོག་ལ་ཡང་ང་ཚོས་ཀྱི་བགྲོ་གླེང་བྱེད་ཡ་དེ་གནད་འགག་མཐོང་གི་འདུག་ངས་ཀྱི་ལྟ་ཕྱོགས་བྱས་པ་ཡིན་ན། ཨ་ནི་དེང་དུས་ཀྱི་བོད་མིའི་མི་རབས་ལ་འཁྲི་བཞག་པའི་གི་ལས་འགན་གཙོ་བོ་དེ་བོད་མིའི་རང་དབང་འཐབ་རྩོད་དེ་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་བོད་མིའི་སྒྲིག་འཛུགས་ཀྱི་ལས་འགན་གཙོ་བོ་དང་ཨ་ནི་ངོ་བོ་ངོ་མ་དེ་ཨ་ནི་བོད་མིའི་རང་དབང་འཐབ་རྩོད་ཀྱི་འགོ་ཁྲིད་ཀྱི་ལས་འགན་འགན་འཁུར་བའི་གི་ལས་འགན་བཞེས་ཡ་དེ་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་ད་ལྟའི་དུས་ལ་བབས་པའི་གི་ང་རང་ཚོ་གི་གདོང་ལེན་བྱེད་དགོས་གཅིག་དེ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་རང་དབང་འཐབ་རྩོད་ཀྱི་ངོ་བོ་དེ་བསྐྱར་སླར་གསོ་བྱེད་ཡ་དེ་རེད་ཤག་བསམ་གྱི་འདུག་དེ་ནས་གཉིས་པ་དེ་ད་རང་དབང་གཅིག་གི་རང་དབང་འཐབ་རྩོད་ཀྱི་ངོ་བོ་སླར་གསོ་བྱེད་ཡ་ཐོག་ལ་བསམ་ཚུལ་འདྲ་མི་འདྲ་ཡོང་སྲིད་ཀྱི་རེད། ཡོང་ཆོག་གི་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་གནད་དོན་དེའི་ཐོག་ལ་ཨ་ནི་གཅིག་གི་ང་རང་ཚོ་ཚང་མས་ཀླད་པ་དཀྲུགས་ཏེ་བགྲོ་གླེང་མང་ཙམ་བྱེད་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ཨ་ནི་བོད་མིའི་རང་དབང་འཐབ་རྩོད་དེ་རྒྱུན་རིང་པོ་ཅིག་གནས་དགོས་ཀྱི་ཡིན་ན། ཨ་ནི་ངོ་བོ་བསྐྱར་གསོ་དེ་མ་བྱས་ནས་མ་བྱས་ཁ་མེད་ཅིག་ལ་ཐུག་གི་འདུག་བསམ་གྱི་འདུག་གང་ལགས་ཟེར་ན། བོད་མིའི་རང་དབང་འཐབ་རྩོད་དེ་རྒྱུན་རིང་པོ་ཅིག་གནས་དགོས་ཀྱི་ཡིན་ན། ང་རང་ཚོ་སྤྱི་ཚོགས་ཀྱི་བསམ་བློ་བཏང་སྟངས། རྣམ་འགྱུར། སྤྱོད་པ། ཨ་ནི་སྤྱི་ཚོགས་ཀྱི་བགྲོ་གླེང་དེ་ལ་འཕོ་འགྱུར་ཁ་བསྒྱུར་ཆེན་པོ་ཅིག་བཏང་མ་ཐུབ་པ་ཡིན་ན། ཨ་ནི་མ་འོངས་པའི་གི་གཞོན་པ་དེ་ཚོ་ཡང་འཐབ་རྩོད་དེ་གི་ལམ་ཐོག་ལ་ཁྲིད་ཡ་ལ་ཁག་པོ་བྱེད་མི་ཡོང་ན་བསམ་གྱི་འདུག་དེ་ནས་གནད་དོན་གཉིས་པ་དེ། བོད་ནང་གི་ཆབ་སྲིད་དང་ཨ་ནི་མི་མང་གི་གནས་སྟངས་ཐོག་ལ་རེད། གནད་དོན་དེའི་ཐོག་ལ་ཨ་ནི་ང་རང་ཚོ་ཚང་མ་དང་ཨ་ནི་ལྷག་དོན་དུ་བོད་མིའི་སྒྲིག་འཛུགས་ཀྱི་ངོས་འཛིན་གནང་དགོས་ཡ་གལ་ཆེན་པོ་གཅིག་དེ། ཨ་ནི་བོད་མིའི་འཐབ་རྩོད་ཀྱི་ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། བོད་མིའི་འཐབ་རྩོད་ཀྱི་སྡིངས་ཆ་གཙོ་བོ་དེ་བོད་ནང་གི་གནས་སྟངས་དེ་ཆགས་ཀྱི་ཡོད་རེད། བོད་མིའི་རང་དབང་འཐབ་རྩོད་དེ་རྒྱལ་དང་ཕམ་གཉིས་ཐག་གཅོད་དེ་ག་ནས་ཡོང་གི་རེད་ཟེར་ན། བོད་ནང་གི་གནས་སྟངས་ཐོག་ནས་ཡོང་གི་རེད། དེ་ང་ཚོའི་གི་ངོས་འཛིན་གསལ་པོ་བྱེད་ཡ་དེ་གནད་འགག་ཆེན་པོ་ཞིག་རེད་བསམ་གྱི་འདུག་ཨ་ནི་དེ་ཞུ་དགོས་ཡ་རྒྱུ་མཚན་དེ་ག་རེ་ཡིན་ཟེར་ན། བར་ལམ་གཅིག་ནས་ང་རང་མཐོང་ཚུལ་ལ་བོད་མིའི་སྒྲིག་འཛུགས་ཐོག་ནས་བོད་ནང་ལ་འཛིན་པའི་སྲིད་བྱུས་དེ་ཕལ་ཆེར་ཅིག་ཞེ་པོ་ཅིག་མར་ཉམས་པ་དང་མེད་པ་བཟོ་འདྲ་ཅིག་མཐོང་གི་འདུག་ཨ་ནི་ང་རང་གོ་ཡ་བྱས་པ་ཡིན་ན། ཨ་ནི་ ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཡིན་པའི་སྐབས་དེ་བ་ནས་ཨ་ནི་བོད་ནང་ལོ་ཕར་འབྲེལ་བ་བྱེད་ཡ་དང་དེ་ཚོའི་གི་ལས་རིམ་མང་པོ་ཅིག་ཕྱིར་བསྡུ་བྱས་པ་རེད། དེ་ནས་བཟུང་སྟེ་ད་ལྟ་བར་དུ་བོད་མིའི་སྒྲིག་འཛུགས་ཐོག་ནས་བོད་ནང་ལོ་ཕར་ཅིག་གི་སྲིད་ཇུས་འཛིན་ཡ་སྲིད་ཇུས་གང་ཡང་མེད་པ་བཟོ་འདྲ་ཅིག་ངས་མཐོང་གི་འདུག་དེ་ཧ་ཅང་གི་ནོར་འཁྲུལ་ཆེན་པོ་རེད་བསམ་གྱི་འདུག་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ང་ཚོའི་གི་འཐབ་རྩོད་དེ་གྲུབ་འབྲས་ཐོན་པ་ཅིག་ཡོང་དང་མ་ཡོང་དེ་བོད་ནང་གི་གནད་དོན་ཐོག་ནས་ཨ་ནི་ཐག་གཅོད་འགྲོ་གི་རེད། དེ་འདྲ་ཡིན་ཙང་བོད་མིའི་སྒྲིག་འཛུགས་ཐོག་ནས་ཨ་ནི་ཅིག་ནུས་པ་ག་ཚོད་ཡོད་པ་དང་ཐོན་ཁུངས་ག་ཚོད་ཡོད་པའི་གི་ཆ་ཤས་གང་ཆེ་ཆེ་ཅིག་བོད་ནང་ལོ་ནས་རང་དབང་འཐབ་རྩོད་ཐོག་ལ་བེད་སྤྱོད་བཏང་ཐུབ་པ་ཅིག་དང་འགྲོ་ཐུབ་པ་ཅིག་དགོས་ཀྱི་རེད་བསམ་གྱི་འདུག་དེ་གཅིག་བྱས། དེ་ནས་རྒྱ་ནག་གི་ཆབ་སྲིད་དང་གནས་སྟངས་ཐོག་ལ་བྱས་པ་ཡིན་ན། ལོ་རྒྱུས་ཐོག་ནས་བལྟས་པ་ཡིན་ན། སྤྱི་འཐུས་ཀྱི་སྲིད་གཞུང་གི་ལམ་ལུགས་མང་ཆེ་བ་ཚང་མ་ལ་ད་ལྟ་བར་དུ་ཚང་མ་ལ་སྤྱི་འཐུས་ཀྱི་སྲིད་གཞུང་གི་དབང་སྒྱུར་བྱེད་པའི་དུས་ཡུན་ལ་མཚམས་ཅིག་ཡོད་པ་དེ་གསལ་པོ་ཞེ་དྲག་རེད། དེ་ལོ་རྒྱུས་ཐོག་ནས་ངོ་སྤྲོད་ཡོང་གི་ཡོད་རེད། ཨ་ནི་གཅིག་སྡུད་ཀྱི་སྲིད་གཞུང་ཡུན་རིང་ཤོས་གནས་མཁན་གྱི་སྲིད་གཞུང་གཅིག་དེ་ཨུ་རུ་སུ་དམར་པོའི་གི་ཨ་ནི་སྲིད་གཞུང་དེ་ཆགས་བསྡད་ཡོད་རེད། ཨུ་རུ་སུ་དམར་པོའི་གི་སྲིད་གཞུང་དེ་ལོ་70་ཙམ་ཕལ་ཆེར་69་ཞིག་གནས་པ་རེད། ཨ་ནི་རྒྱ་ནག་གུང་ཁྲན་ཏང་གིས་དབང་སྒྱུར་བྱས་པའི་གི་སྲིད་གཞུང་དེ་2022་ཀྱི་ལོ་ལ་ལོ་73་འཁོར་གྱི་ཡོད་ད། ཨ་ནི་དེ་ནས་རྒྱ་ནག་ཐོག་ལ་མཁས་པ་དང་ཨ་ནི་དཔྱད་ཞིབ་བྱེད་མཁན་ཁག་ཅིག་གིས་ཨ་ནི་རྒྱ་ནག་ནང་ལ་གུང་ཁྲན་ཏང་གིས་དབང་སྒྱུར་བྱས་པའི་དུས་ཡུན་གྱི་མཚམས་ཅིག་ལ་སླེབས་པ་ཉེ་བ་རེད་ཟེར། དེ་འདྲའི་གི་ཁོ་རང་ཚོ་གིས་རྒྱ་ནག་ཐོག་ལ་ཞིབ་འཇུག་བྱས་ཏེ་གསུང་མཁན་རིགས་གཅིག་ཡོད་རེད། གང་ལྟར་ང་ཚོས་འདུག་སེ་དེ་ཡག་པོ་བྱས་ཏེ་བལྟས་པ་ཡིན་ན། གུང་ཁྲན་ཏང་གི་སྲིད་གཞུང་དེ་ཨ་ནི་གདེང་ཚོད་ཆེན་པོ་ཡོད་མཁན། ཡིད་བརྟན་འཕེར་བའི་གི་སྲིད་གཞུང་ཅིག་མེད་པ་དེ་ང་རང་ཚོ་ཚང་མས་ཀྱིས་མཐོང་ཐུབ་ཀྱི་རེད། དེ་རྟགས་མཚན་དེ་དེ་འདྲ་ཡིན་པའི་གི་རྟགས་མཚན་དེ་ཨ་ནི་དེང་སང་རྒྱ་ནག་ནང་ལ་གདུག་རྩུབ་ཀྱི་མཁྲེགས་འཛིན་གྱི་སྲིད་བྱུས་དེ་གང་ཤུགས་ཆེ་ཆེ་གང་ཤུགས་ཆེ་ཆེ་འགྲོ་བཞིན་པ་དེ་རེད། རྒྱལ་ཁབ་ཕྱི་དང་རྒྱལ་སྤྱིའི་ནང་ལ་བཙན་ཤེད་ཀྱི་སྤྱོད་ཚུལ་དེ་ད་གང་ལྟར་རྒྱལ་ཁབ་གཞན་དག་ལ་ཅིག་གི་གནོན་ཤུགས་དང་བཙན་དབང་གི་བྱ་བ་དེ་ཆེ་རུ་ཅིག་གི་ཤུགས་ཆེ་རུ་ཆེ་རུ་འགྲོ་བ་དེ་དེ་ནས་ང་ཚོས་ཀྱི་མཐོང་ཐུབ་པ་ཅིག་རེད། དེ་འདྲ་ཡིན་ཙང་རྒྱ་ནག་ཐོག་ལ་མཁས་པ་དང་ཞིབ་འཇུག་བྱེད་མཁན་མ་ཉུང་བ་ཅིག་གི་དགོངས་ཚུལ་ལ། རྒྱ་ནག་ནང་ལ་འཕོ་འགྱུར་ཆེན་པོ་ཅིག་གི་འགྲོ་ཡག་གི་དུས་མཚམས་ཅིག་ལ་སླེབས་བཞིན་ཡོད་རེད་ཟེར་བཤད་མཁན་མང་པོ་ཡོད་རེད། འཕོ་འགྱུར་དེ་ཡང་ན་རྒྱ་ནག་སྲིད་གཞུང་དེ་གི་གཅིག་སྡུད་ཀྱི་ལམ་ལུགས་དང་མཁྲེགས་འཛིན་གྱི་སྲིད་ཇུས་དེ་ཤུགས་ཆེ་རུ་ཆེ་རུ་འགྲོ་སྟེ། མཐའ་མ་ཨ་ནི་སྲིད་གཞུང་དེ་གི་ནུས་པ་མར་ཉམས་ཏེ། ཨ་ནི་སྲིད་གཞུང་དེ་བུ་ལུ་ཡག་གི་དུས་ཚོད་སླེབས་སྲིད་ཀྱི་རེད། ཡང་ན་ཨ་ནི་རྒྱ་ནག་ནང་ལ་སྲིད་གཞུང་ཐོག་ལ་འགྱུར་བ་ཆེན་པོ་ཅིག་ཕྱིན་ཏེ། ཨ་ནི་གུ་ཡངས་དང་རང་དབང་ཅན་གྱི་ལམ་ལུགས་ ཕྱོགས་ལོ་ལམ་ལུགས་གཅིག་གི་ཐོག་ལོ་འགྱུར་བ་འགྲོ་ཡ་གི་འགྱུར་བ་འདི་འགྲོ་སྲིད་པ་རེད། གང་ལྟར་གཅིག་གི་མདོར་བསྡུས་ཏེ་ཞུས་པ་ཡིན་ན། ང་རང་ཚོ་བོད་པའི་གནས་སྟངས་ཐོག་ལ་ཞུས་པ་ཡིན་ན། ངའི་བསམ་ཚུལ་ལ་བྱས་པ་ཡིན་ན། ད་ལྟ་རྒྱ་ནག་དམར་པོའི་གི་སྲིད་གཞུང་མཁྲེགས་འཛིན་དེ་མཉམ་དུ་ལོ། མིང་དང་དོན་མཚུངས་པའི་འབྲེལ་བ་ཅིག་དང་ཞལ་མོལ་ཅིག་དང་ཞི་འགྲིག་ཅིག་ཡོང་ཡག་གི་རེ་བ་རྩ་བ་ཉིད་ནས་མི་འདུག་བསམ་གྱི་འདུག་ཨ་ནི་ང་ཚོའི་ཕྱོགས་ནས་ད་ལྟའི་སྲིད་གཞུང་དེ་མཉམ་དུ་ལོ་གནད་དོན་དེ་འདྲ་ཅིག་ཡོང་ཡག་ལ་རེ་བ་དེ་ང་ཚོས་དོར་དགོས་ཀྱི་འདུག་བསམ་གྱི་འདུག་རེ་བ་དེ་དོར་ཏེ་ནི་དེའི་ཚབ་ལ་ག་རེ་བྱེད་ཡག་ཡོད་རེད་སྐད་ཆ་དྲིས་པ་ཡིན་ན། ད་ང་རང་ཚོས་ཀྱི་ཤུགས་རྒྱག་ཡག་དེ། གང་ལྟར་བོད་ཀྱི་གནད་དོན་ཐོག་ལ་འགྱུར་བ་ཅིག་འགྲོ་དགོས་ཀྱི་ཡོད་པ་ཡིན་ན། རྒྱ་ནག་གི་སྲིད་གཞུང་ཐོག་ལ་འཕོ་འགྱུར་ཆེན་པོ་ཅིག་མ་འགྲོ་བ་ཡིན་ན་འགྱུར་བ་འགྲོ་ཡག་དེ་ཁག་པོ་ཡིན་པ། ཕལ་ཆེར་ལམ་ཁ་མེད་པ་ཅིག་དེ་ང་རང་ཚོས་ཀྱི་དངོས་ཡོད་གནས་ཚུལ་དེ་ངོས་འཛིན་ཞུ་དགོས་འདུག་བསམ་གྱི་འདུག་དེ་འདྲ་ཡིན་ཙང་རྒྱ་ནག་ནང་ལོ་ཨ་ནི་འཕོ་འགྱུར་ཆེན་པོ་ཅིག་འགྲོ་བ་ལ་ཆ་རྐྱེན་གཉིས་ཀྱི་ཆ་རྐྱེན་གལ་ཆེན་པོ་གཉིས་ཚང་དགོས་ཀྱི་ཡོད་རེད། གཅིག་ནི་རྒྱ་ནག་ནང་ནས་གནོན་ཤུགས་ཆེན་པོ་ཅིག་ཡོང་ཐུབ་པ་ཅིག་དགོས་ཀྱི་ཡོད་རེད། གཉིས་པ་དེ་རྒྱལ་སྤྱི་ནས་རྒྱ་ནག་ཕྱི་ནས་གནོན་ཤུགས་ཆེན་པོ་ཅིག་འགྱུར་བ་དེ་འདྲ་ཅིག་འགྲོ་ཡ་ལ་གནོན་ཤུགས་ཆེན་པོ་ཅིག་ཡོང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དེ་ཡོང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ང་ཚོའི་ཕྱོགས་ནས་ཨ་ནི་གཅིག་གི་འབད་བརྩོན་བྱེད་ཡ་དེ་ཨ་ནི་གཅིག་གི་རྒྱ་ནག་ལ་འཕོ་འགྱུར་ཆེན་པོ་གཅིག་འགྲོ་ཡ་གི་གནོན་ཤུགས་ད་ང་རང་ཚོའི་ནུས་པ་ལ་དཔག་པའི་གནོན་ཤུགས་ག་ཚད་སྤྲད་ཐུབ་ཐུབ་ཅིག་སྤྲད་ཡ་གི་འབད་བརྩོན་དང་ཨ་ནི་ཐབས་ཇུས་བཙལ་ཏེ་གནང་ཡ་དེ་བས་ཚེ། མཁྲེགས་འཛིན་གྱི་སྲིད་གཞུང་རྒྱ་ནག་མཁྲེགས་འཛིན་གྱི་སྲིད་གཞུང་དེའི་འོག་ལ་ང་ཚོ་གཞན་དག་གི་འདེམས་ཁ་མི་འདུག་བསམ་གྱི་འདུག་ཨ་ནི་དེ་དང་འབྲེལ་བའི་གི་གནད་དོན་གཞན་གཅིག་ལོ། ད་ད་ལྟ་བར་དུ་ང་རང་ཚོའི་གི་སྲིད་ཇུས་འཛིན་བཞག་པ་རྒྱ་བོད་གཉིས་ཀྱི་དཀའ་རྙོག་སེལ་ཡག་གི་སྲིད་ཇུས་འཛིན་བཞག་པ་དེ་དབུ་མའི་ལམ་དེ་རེད། དབུ་མའི་ལམ་དེ་ལོ། དབུ་མའི་ལམ་གྱི་སྲིད་བྱུས་འཛིན་དགོས་ཡག་གི་དགོས་པ་མང་པོ་ཡོད་རེད། རྒྱུ་མཚན་མང་པོ་ཡོད་རེད། ཕན་ཐོགས་ཡང་ཆེན་པོ་ཞེ་དྲག་བྱུང་ཡོད་རེད། ཕན་ཐོགས་ཡང་ཆེན་པོ་བྱུང་ཡོད་རེད། ཡིན་ན་ཡང་ད་ལྟའི་གི་མཁྲེགས་བཟུང་གི་སྲིད་བྱུས་རྒྱ་ནག་སྲིད་གཞུང་མཁྲེགས་འཛིན་གྱི་སྲིད་གཞུང་དེ་གི་སྐབས་ལོ། ལམ་དེ་སྒང་ལ་མུ་མཐུད་དུ་འགྲོ་ཡག་གི་ཅིག་གི་ལམ་ཅིག་མེད་ཙང་། ཨ་ནི་ང་ཚོའི་ཕྱོགས་ནས་ཨ་ནི་ཅིག་གི་ང་ཚོའི་ཕྱོགས་ནས་ཨ་ནི་ཅིག་གི་དགོངས་པ་བཞེས་དགོས་ཡ་གནད་དོན་གཞན་དག་གལ་ཆེ་བ་ཅིག་ད་ལྟ་བར་དུ་རྒྱ་བོད་གཉིས་ཀྱི་དཀའ་རྙོག་སེལ་ཡག་གི་ལམ་དེ་དབུ་མའི་ལམ་དེ་ཆགས་ཡོད་རེད། དབུ་མའི་ལམ་དེ་དབུ་མའི་ལམ་གྱི་སྲིད་བྱུས་དེ་གཞི་བཞག་ས་དེ་གནས་སྟངས་ག་རེ་རེད། གནས་བབ་ག་རེ་རེད་ཟེར་ན། རྒྱ་ནག་གུང་ཁྲན་ཏང་གི་སྲིད་གཞུང་དེ་གི་དབང་སྒྱུར་དེ་མུ་མཐུད་དུ་གནས་ཀྱི་ཡོད་པ་ཅིག་གི་གནས་བབ་ཅིག་ལ་གཞི་བཞག་སྟེ་ཨ་ནི་དབུ་མའི་ལམ་ང་ཚོས་འཛིན་པ་རེད། ཨ་ནི་རྒྱ་ནག་གནས་བབ་གཞན་ཐོག་ལ་ང་ཚོ་སྲིད་ཇུས་གང་ཡང་ཡོད་མ་རེད། གྲ་སྒྲིག་གང་ཡང་ཡོད་མ་རེད། ཡིན་ན་ཡང་དངོས་ཡོད་གནས་ཚུལ་ཐོག་ལ་བལྟས་པ་ཡིན་ན། རྒྱ་ནག་ནང་ལ་ཡིན་ན་ཡང་འགྱུར་བ་འགྲོ་བཞིན་པ་དང་འགྲོ་སྲིད་པ་དང་ཡིན་པ་དེ་གསལ་པོ་རེད། ཨ་ནི་ད་ལྟ་བར་དུ་ང་ཚོའི་གི་བོད་ཀྱི་དཀའ་རྙོག་སེལ་ཡག་ལ་དབུ་མའི་ལམ་ཁོ་ན་བས་མེད་པ་དེ་ངས་གཅིག་གི་དེ་ཨ་ནི་རྒྱ་ནག་ལ་གནས་སྟངས་མ་འདྲ་བ་ཅིག་ཆགས་པ་ཡིན་ན། ཨ་ནི་ང་ཚོ་ལ་གྲ་སྒྲིག་དང་འཆར་གཞི་གང་ཡང་མེད་པ་བཟོ་འདྲ་ཅིག་མཐོང་གི་འདུག་དེ་ཡིན་ཙང་ངའི་བསམ་པ་ཡིན་ན། ད་ང་ཚོའི་གི་ང་རང་ཚོ་གི་ཨ་ནི་གཅིག་གི་ཞིབ་འཇུག་ཡག་པོ་ཅིག་བྱེད། ཉམས་ཞིབ་མཐར་ཕྱིན་པ་བྱས་ཏེ་ཨ་ནི་རྒྱ་ནག་ནང་ལ་འགྱུར་བ་ག་རེ་ག་རེ་ཡོང་སྲིད་པ་འདུག་རྒྱ་ནག་གི་གནས་སྟངས་ག་རེ་ག་རེ་ཡོང་སྲིད་པ་དང་དེའི་སྐོར་ལ་ཞིབ་འཇུག་དང་ཉམས་ཞིབ་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་ཉམས་ཞིབ་བྱས་ཏེ་ཨ་ནི་གནས་བབ་དེ་དང་དེ་འདྲ་དེ་དང་དེ་འདྲ་བའི་ཐོག་ལ་ཨ་ནི་ང་ཚོའི་ཕྱོགས་ནས་ཨ་ནི་གདོང་ལེན་བྱེད་དགོས་གནས་ཚུལ་གསར་པ་འདི་ཆགས་པ་འདུག་ང་ཚོའི་ཕྱོགས་ནས་གྲ་སྒྲིག་འདི་འདྲ་དགོས་ཀྱི་འདུག་དེ་འདྲའི་གི་ཨ་ལས་ཉུང་ཤོས་ལ་ང་ཚོའི་བསམ་བློའི་ནང་ལ་ཨ་ནི་གཅིག་གི་བང་རིམ་བྱས་ཏེ་ཨ་ནི་འཆར་གཞི་བཟོ་འདྲ་ཅིག་དགོས་རེད་བསམ་གྱི་འདུག་གཅིག་རྒྱ་ནག་ལ་ཁྱོན་ནས་རྒྱ་ནག་གི་ད་ལྟའི་གནས་སྟངས་ལ་འགྱུར་བ་ཁྱོན་ནས་འགྲོ་ཡ་མེད་པ་ཅིག་གི་ལམ་ཁ་ཤར་ཤར་མིན་ནི། དེ་ང་རང་ཚོ་གི་ཚང་མས་མཐོང་བསྡད་པ་ལྟར་འཛམ་བུ་གླིང་གི་གཅིག་གི་ནང་ལ་འགྱུར་བ་ག་ཚད་འགྲོ་བསྡད་ཀྱི་འདུག་དེ་འདྲ་ཡིན་ཙང་རྒྱ་ནག་ཐོག་ལ་ཉམས་ཞིབ་མཐར་ཕྱིན་པ་བྱས་ཏེ་ཨ་ནི་གནས་སྟངས་ག་རེ་ག་རེ་ཆགས་སྲིད་པ་འདུག་བལྟས་ཏེ་དེ་གཞིར་བཟུང་གི་ང་རང་ཚོ་གི་འཆར་གཞི་བཀོད་ཡ་དང་གྲ་སྒྲིག་བྱེད་ཡ་དེ་གནད་འགག་ཆེན་པོ་རེད་བསམ་འདུག་ཨ་ནི་མཐའ་མ་དེ་རྒྱལ་སྤྱིའི་ནང་ལ། ད་རྒྱལ་སྤྱིའི་ནང་ངས་གནས་ཚུལ་ཞེ་དྲག་ཞུ་མི་དགོས་པ་བྱས། རྒྱལ་སྤྱིའི་ནང་ལ་ཡང་ང་ཚོས་ཞུ་གཏུག་བྱེད་ཡ་དེ་ཨ་ནི་རྒྱ་ནག་ནང་ལ་ཨ་ནི་གཅིག་གི་རྒྱ་ནག་ནང་གི་རྒྱ་ནག་གི་སྲིད་གཞུང་ཐོག་ལ་འཕོ་འགྱུར་ཆེན་པོ་ཅིག་འགྲོ་དགོས་ཀྱི་འདུག་འཕོ་འགྱུར་ཆེན་པོ་ཅིག་མ་ཕྱིན་པ་ཡིན་ན་དེ་བོད་མི་དང་ཡུ་གུར་དང་ཨ་ནི་ཅིག་རྒྱ་རིགས་དམངས་གཙོ་བ་དམངས་གཙོ་རྩོད་མཁན་དེ་ཚོ་ལ་དཀའ་ངལ་སྐྱོ་གི་མ་རེད། འཛམ་བུ་གླིང་གི་ཞི་བདེ་དང་ཨ་ནི་རྒྱལ་སྤྱིའི་གི་རང་དབང་དང་ཁྲིམས་མཐུན་གྱི་སྒྲོམ་གཞི་དང་ལམ་ལུགས་ལ་ཡང་ཉེན་ཁ་ཆེན་པོ་ཆགས་ཀྱི་ཡོད་པ། དེ་དེང་སང་ང་ཚོའི་གི་དམིགས་བསལ་གྱི་ཞེ་པོ་ཅིག་འགྲེལ་བཤད་བརྒྱབ་ཁོ་རང་ཚོ་གིས་མཐོང་བསྡད་ཀྱི་ཡོད། ངོས་འཛིན་བྱེད་བསྡད་ཀྱི་ཡོད། དེ་ཡིན་ཙང་ཨ་ནི་ཕྱི་ནས་གནོན་ཤུགས་ཅིག་རྒྱ་ནག་ཕྱི་ནས་དང་ཨ་ནི་རྒྱ་ནག་ནང་ནས་གནོན་ཤུགས་དགོས་ཀྱི་འདུག་འགྱུར་བ་དེ་འགྲོ་བ་ལ། རྒྱ་ནག་ནང་ནས་གནོན་ཤུགས་སྤྲད་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེའི་ཐོག་ལ་བོད་མིའི་རང་དབང་འཐབ་རྩོད་དེ་ལོ་70་ལྷག་ཙམ་རིང་བའི་གི་རྒྱ་ནག་དམར་པོའི་གི་ཁྲི་འཛིན་གྱི་སྲིད་གཞུང་དེ་ལ་རྒྱུན་མ་ཆད་པ་བྱས་ཏེ་ཨ་ནི་འབད་བརྩོན་བྱས་བསྡད་པའི་གི་སྒྲིག་འཛུགས་ཅིག་ཆགས་བསྡད་ཡོད་རེད། སྒྲིག་འཛུགས་དེ་ལོ་རྒྱུས་ལྡན་པའི་སྒྲིག་འཛུགས་ཅིག་དང་ཡིད་ཆེས་བློས་འགེལ་བྱེད་ཐུབ་པའི་སྒྲིག་འཛུགས་ཅིག་རེད། ཁྱེད་རང་ཚོ་ལ་རྒྱ་ནག་ནང་ལ་འགྱུར་བ་འགྲོ་དགོས་ཀྱི་ཡོད་པས་ན། རྒྱ་ནག་ནང་ལ་འགྱུར་བ་བཏང་ཐུབ་མཁན་ནུས་པ་ཆེ་ཤོས་ཡོད་མཁན་གཅིག་ཉམས་མྱོང་ཆེ་ཤོས་ཡོད་མཁན་གཅིག་ང་ཚོ་བོད་མིའི་སྒྲིག་འཛུགས་དེ་ཆགས་བསྡད་ཡོད། དེ་ང་ཚོས་སྤོབས་པ་ཐོག་ནས་ལབ་ཐུབ་ཀྱི་རེད། འགྲེལ་བཤད་རྒྱབ་ཐུབ་ཀྱི་རེད། དེ་ཙང་ཀ་ཙམ་ཅིག་རྒྱལ་སྤྱི་ལ་ཞུ་གཏུག་བྱེད་ཡ་དེ་ལ་ནི་ཡ་རྒྱ་ནག་ནང་ལ་ནི་སྲིད་གཞུང་ལ་ནི་ཅིག་གི་འགྱུར་བ་བཏང་ཡ་ཐོག་ལ་ཨ་ནི་ཅིག་གི་ཚང་མས་ཀྱི་ཤུགས་རྒྱག་དགོས་འདུག་ནང་ནས་ནི་འགྱུར་བ་བཏང་ཐུབ་མཁན་དང་ཉམས་མྱོང་ཡོད་མཁན་དང་ལོ་རྒྱུས་ཐོག་ནས་ནི་ཅིག་གི་ར་འཕྲོད་པ་དེ་བོད་པའི་སྒྲིག་འཛུགས་བོད་པའི་གི་རང་དབང་འཐབ་རྩོད་ཀྱི་སྒྲིག་འཛུགས་དེ་ཡིན། ནི་གམ་ཞིག་མཐའ་མ་དེ་ངས་ད་མདོར་བསྡུས་ཏེ་ཞུས་པ་ཡིན་ན། ང་རང་ཚོ་གི་རང་དབང་འཐབ་རྩོད་ཀྱི་ལོ་རྒྱུས་རིང་པོ་དེ། ལོ་རྒྱུས་རིང་པོ་དེ་གི་ལེའུ་མཐའ་མ་དེ་ད་ལྟ་བྲི་ཡ་བསྡད་དེ་ཡོད་རེད་པ། དེ་ལོ་རྒྱུས་མཐའ་མ་དེ་ལེའུ་མཐའ་མ་དེ་ནང་ལ་ག་རེ་བཀོད་དང་མ་བཀོད་དེ་ད་ང་རང་ཚོའི་མི་རབས་ཚོ་གི་ལག་པ་ནང་ལ་ཡོད་རེད་པ། དེ་འདྲ་ཡིན་ཙང་ང་ཚོའི་མི་རབས་ལ་མི་རབས་གཞན་དག་ལ་ཁྱོན་ནས་གོ་སྐབས་རག་མེད་པ་ང་རང་ཚོའི་མི་རབས་ལ་དངོས་གནས་དྲང་གནས་བོད་མི་རིགས་དང་བོད་རྒྱལ་ཁབ་ཀྱི་ལོ་རྒྱུས་ནང་ལ་བསུབ་མ་ཐུབ་པའི་གི་རྐང་རྗེས་ལག་རྗེས་བཞག་ཡ་གི་ང་ཚོའི་གོ་སྐབས་ཅིག་ཡོད་རེད་ད། ང་ཚོ་དེ་གོ་སྐབས་བཟང་པོ་ཡིན་བསམ་དགོས་རེད་དངོས་གནས། དཀའ་ལས་རྒྱབ་དགོས་བསམ་དགོས་རེད་མོད། ང་ཚོ་we can make history. བོད་པ་གཅིག་པུ་ལ་མ་རེད་ད། འཛམ་བུ་གླིང་ཐོག་ལ། དེ་ང་རང་ཚོས་ངོས་འཛིན་བྱེད་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག